གང་གི་ཐུགས་རྗེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ནང་ཆོས་ངོ་སྤྲོད་ཟེར་ཡ་ཅིག་ནམ་རྒྱུན་བྱེད་བསྡད་ཀྱི་ཡོད། ང་རང་ཚོ་མང་པོ་ཅིག་ནང་པ་ཡིན་ཟེར་གྱི་ཡོད་རེད་དེ། ཅིག་གིས་ནང་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་མིན་དེ་དོ་སྣང་ཟེར་གྱི་མེད་པ་བྱས། ཨེ་ནི། ཆོས་བྱེད་སྟངས་དེ་རྨོངས་དད་ཀྱི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ག། ད་ནི་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་སྒང་ཕྱིན་པ་མ་གཏོགས། ཅིག་ཆོས་ནི་ཆོས་ལ་ཡ་བརྟག་དཔྱད་བྱས། རྒྱུ་མཚན་མཐོང་། ཨེ་ནི་ཤེས་ནས་དད་པ་ཐོབ་པ་ཟེར་ད་དེ། ཨེ་ནི་གོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ངས་དེ་ནང་ཆོས་མ་གཞི་དངོས་གཞི་བཤད་པའི་ཁ་ཐུག་ལས། ནང་ཆོས་གནད་འགག་དེ་ཐོན་ཡོང་གི་རེད་ལ། ད་གང་ལྟར་སྔོན་ལ་ནང་ཆོས་ངོ་སྤྲོད་བྱེད་དུས་ཙང་ནས་ངས་འདི་མ་ཅིག་བཤད་བསྡད་ཀྱི་ཡོད། ད་དེ་ལ་སྔོན་ལ་དང་པོ་དེ། ཨེ་ནི། ནང་ཆོས་ཐེ་བའི་ད་གང་ལྟར་ཆོས་ཟེར་དེ་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ག་ཡོད་རེད། དགོས་མཁོ་ཡོད་རེད་ཡོད་མ་རེད། ད་སྔོན་ལ་དྲི་བ་དང་པོ་དེ་རེད་ཤག། ད་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་གྲོག་སྦུར་ཚུན་ཆད་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་ཚོ་རྒྱུ་མཚན་བཀོད་མི་དགོས་པ། ད་ཚང་མ་ལོག་གི་ཕ་གིར་མཐོང་བསྡད་ཡ་དེ་རེད། ད་སྲོག་ཆགས་གྲངས་ཀྱིས་མི་ལང་པ་ཅིག་ད་ཡོད་བསྡད་མཁན་དེ་ཡི་དེ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ཨེ་ད་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་པ་ཡིན་དུས་ཙང་ནས། དེ་རྒྱུ་དང་རྐྱེན་དེ་འདྲ་ལ་ཅིག་རྩད་གཅོད་བྱས་ནས་བྱེད་བསྡད་མཁན་ད་སྲོག་ཆགས་གཞན་དག་གིས་བྱེད་ཐུབ་ཡ་ཡོད་མ་རེད། མིའི་ཀླད་པ་ནང་བཞིན་ཅིག་མེད་པ་ཡིན་དུས་ཙང་ནས་ཁོ་བསམ་བློ་གཏོང་ཡ་ཡང་ཡོད་མ་རེད། ད་ག་ད་ང་ཚོ་མི་ལ་ཡ་ད་བསམ་བློ་གཏོང་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་དུས་དཔེར་ན་ང་རང་ཆ་བཞག་ནས་དཔེ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ད་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་བསྡད་ཡ་དེ་ཁ་ཡོད་ལག་ཡོད་སྒང་ལ་འགྲོ་དུས་ང་རང་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་བྱེད་ཐུབ་པ། ད་དེའི་སྒང་ལ་ཡ་ཅིག་ཕྲན་བུ་ཕྲན་བུ་ཕན་ཐོགས་བྱེད་ཐུབ་ན་ད་རེ་བ་ཡོད་བསྡད་པ་ཅིག་རེད། གཞན་མི་མ་ཡིན་པའི་འགྲོ་བ་དེ་ཡི་དེ་ད་ཨེ་ནི་ཅིག་འཛམ་བུ་གླིང་པའི་ག་སོགས་རེད། ཕ་གིའི་མཐའ་མེད་པ་ཅིག་ཡོད་རེད། ད་དེ་ཚོ་ཡིན་ན་སེམས་ཅན་དེ་ཡིན་ན་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་བྱས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཞིག་ཡོད་བསྡད་མཁན་ད་དེ་ཡི་དེ་གི་ད་ག་ད་མིའི་ཀླད་པ་ཅིག་ཡོད་པ་ཡིན་དུས་ཙང་ནས། ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཁོ་ཡིན་པ་ཡིན་དུས་ཙང་ནས། ད་སྡུག་བསྔལ་ཉུང་རུ་གཏོང་ཡ། བདེ་བ་མང་རུ་གཏོང་ཡ་ཅིག་གི་ད་འདི་ད་ང་ཚོ་སྒྲུབ་འོས་པ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ནམ་རྒྱུན་རྟག་པར་དེ་བསམ་བློ་འཁོར་བསྡད་ཀྱི་ཡོད་ལ་མི་ལ་བཤད་བསྡད་ཀྱི་ཡོད། རིམ་པ་དང་པོ་དེ་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཆགས་བསྡད་ཡོད་རེད། ང་རང་ཚང་མ་ལོ་དུང་ཕྱུར་70་ནང་གི་ཆ་ཤས་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ཨེ་ནི་མི་ཟེར་དེ་ཁོ་ཅིག་སོ་ཤལ་ཨེ་ནི་མལ། ཁོ་ཚོགས་པ་རུ་སྤྱི་ཚོགས་རུ་ཁོ་རུ་བརྟེན་བསྡད་མཁན་ཅིག་ཡིན་དུས་ཙང་ནས། ཁོ་གང་ལྟར་ང་རང་ཚོ་མི་མི་རེ་ངོ་རེ་ལ་ཡ་ཅིག་ད་དཔེར་ན་ཕ་མ། གཉེན་འབྲེལ། གྲོགས་པོ། གྲོགས་མཆེད། དེ་འདྲ་མང་པོ་ཅིག་གི་འབྲེལ་བ་ཡོད་པ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་གཅིག་གིས་ཨེ་ནི་ཅིག་སོ་སོའི་ངོས་ནས་ཅིག་ལྷག་བསམ་རྣམ་དག་ཅིག་དང་སེམས་བཟང་པོ་ཅིག་བསྟེན་བྱས། དེ་འདྲའི་ཅིག་གི་ཐོག་ནས་སོ་སོ་ངོ་ཤེས་པ་གཅིག་བཅུ། བརྒྱ། སྟོང་འདུག་བྱས་ནས་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཐུབ་ཡ་ཅིག་གོ་སྐབས་ཤིག་འདུག་བ། བྱས་ཙང་ད་ང་ཡི་ད་དེ་འདིའི་འདུ་ཤེས་དེ་འཁྱེར་གྱི་ཡོད་རེད། ད་ངས་དང་པོ་དེ་ང་མི་གཅིག་ཡིན་པའི་ངོས་ནས་ཅིག་འཛམ་བུ་གླིང་འདི་སྒང་གི་ཨེ་ནི་ད་ང་རང་ཚོ་མི་དུང་ཕྱུར་70་ཡོད་བསྡད་པ་དེ་ཡི་དེ་ཡ་ད་སྐད་ཡིག་མི་འདྲ་རེད་དེ། ཁོ་གང་ལྟར་མི་རང་ཡིན་དུས་ཙང་ནས་ཁོ་འབྲེལ་བ་བྱེད་ས་ཡོང་གི་ཡོད་རེད། སྐད་ཆ་བཤད་ས་ཡོང་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ད་ཅིག་བདེ་སྐྱིད་སྒྲུབ་ཡ་ཅིག་ད་བདེ་སྐྱིད་སྒྲུབ་ཡ་ཟེར་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་ད་ལྟའི་འཛམ་བུ་གླིང་འདི་སྒང་ལ་ཅིག་ང་རང་ཚོ་དངོས་པོ་ཡར་རྒྱས་ཆེན་པོ་ཞིག་ཕྱིན། ཨ་ནི་ང་དེ་འདྲ་ཞིག་དྲན་གྱི་ཡོད་རེད། དེ་སྔ་ཅིག་ད་ལོ་སྟོང་ཕྲག་ཁ་ཤས་གོང་ལོ་སྟོང་ཕྲག་གི་རིང་ལ་ཡ་ཨ་ནི་ཅིག་ཤེས་ཡོན་ཟེར་དེ་ཅིག་དོ་སྣང་ཞེ་དྲག་ཟེར་མཁན་ཡོད་མ་རེད་ལ། ཅིག་ཤེས་ཡོན་གྱི་ཕ་གི་བསྟི་གནས་རེད་པ་དེ། དགོན་པ་ཁག་དེ་ཆོས་སྡེ་ཁག་དེ་གི་བྱེད་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ལུང་པ་ལ་ཆ་བཞག་ནས་ཡེ་ཤུའི་དགོན་པ་དང་ཨ་ནི་བཙུན་མའི་དགོན་པ་བྱས་ནས་འོ་ད་དེ་ཚོའི་གྲས་ཀྱི་ཤེས་ཡོན་གྱི་བསྟི་གནས་རུ་འདུག་གསུངས་བསྡད་ཀྱི་འདུག་བ། དེ་བཞིན་དུ་ད་འཇུ་དེ་ཚོ་ཚང་མ་དཔེ་མང་ཆེ་དྲགས་རེད། གང་ལྟར་ཆོས་ཕྱོགས་ཀྱི་བསྟི་གནས་རུ་དེ་གི་གང་ལྟར་ཅིག་གི་ཤེས་ཡོན་གྱི་བོད་ཀྱི་ད་ག་སོགས་རེད། བོད་ཀྱི་ཅིག་ཡ་ཨ་ནི་ཞབས་འདེགས་སྒྲུབ་མཁན་ཤེས་ཡོན་གྱི་བསྟི་གནས་རུ་བྱས་བྱས་དེ་འདྲ་ཞིག་རེད་འདུག་བ། དེ་ནས་ནུབ་ཕྱོགས་རྒྱལ་ཁབ་ལ་ཡ་ད་གཙོ་བོ་ཡུ་རོབ་ནང་ལ་རེད། ཡུ་རོབ་ནང་ལ་ཨ་ནི་གཞི་ནས་ཚན་རིག་དང་འཕྲུལ་ཆས་འདུག་སེ་ཡར་རྒྱས་འགྲོ་ཡག་གི་གནས་ཚུལ་སླེབས་ཡོང་དུས་ཙང་ནས་ཨ་ནི་དགོན་པ་ཁག་གིས་ད་ཅིག་སྔོན་ལ་འཕྲུལ་ཆས་དང་ཚན་རིག་བསླབ་ཡོང་དུས་ཙང་ནས་སྔོན་དང་པོ་དེ་ཅིག་རྩིས་རྒྱག་ཡག་དང་དེ་ཚོའི་གྲས་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སོ་ད་དེ་འདྲ་ཡིན་དུས་ཅིག་གཞི་ནས་ད་དགོན་པ་ཁག་ཚོས་ཅིག་ཤེས་ཡོན་གྱི་ཞབས་འདེགས་སྒྲུབ་ཡག་འདི་མ་འདང་ཆགས་ཡོང་དུས་ཙང་ནས་ཨ་ནི་ཤེས་ཡོན་གྱི་བསྟི་གནས་ཅིག་ཟུར་དུ་ད་ཆགས་བསྡད་པ་ཅིག་ང་དེ་འདྲ་ཞིག་མཐོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཅིག་ཤེས་ཡོན་གྱི་བསྟི་གནས་ཅིག་ཟུར་དུ་ཡང་གསར་པ་ཅིག་ཏུ་ཆགས་ཡོང་མཁན་དེ་གི་དེ་གི་ད་འགན་རུ་གཙོ་བོ་དེ་ག་ད་རིག་གསར་གྱི་གནས་ཚུལ་དང་འབྲེལ་བསྡད་མཁན་ཅིག་རྩིས་དང་ད་རང་འོ་ད་དེ་ལ་སོགས་པའི་ད་གང་ལྟར་ཡང་ཡིན་ཨ་ནི་འཛམ་བུ་གླིང་གི་ཅིག་ད་ཅིག་ཇོ་གྷ་ར་ཕི་ཟེར་ཡ་རོ་ད་དེ་ནི་མང་པོ་ཅིག་ཨ་ནི་འདུག་ཟེར་ད་ལབ་ཡོང་གི་ཡོད་རེད་བ། བྱས་ཙང་ཀ་ནང་བསམ་བློའི་ཅིག་ད་ཞི་བདེ། དེ་དང་འབྲེལ་རེ་ཅིག་ཡ་རབས་སྤྱོད་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ཚོའི་གྲས་དེ་ཨ་ནི་ཤེས་ཡོན་གྱི་བསྟི་གནས་གསར་པ་ཆགས་བསྡད་པ་དེ་གིས་འགན་འཁྱེར་དགོས་ཀྱི་ཡོད་མ་རེད། དེ་དགོན་པ་ཁག་དེ་དེ་གིས་འགན་འཁྱེར་བྱས་བསྡད་ཀྱི་ཡོད་རེད། ད་དེ་ནས་རིམ་པས་རིམ་པས་ཀྱི་ཨ་ནི་ཅིག་ཆོས་ཕྱོགས་ཀྱི་ཅིག་འོ་ད་བསྟི་གནས་དེ་ཚོའི་གྲས་ཀྱི་ཅིག་ནུས་པ་རུ་དེ་ཤ་རང་མ་ཐོན་པ་བྱས་བྱས། ཨ་ནི་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་པའི་ཁ་ཐུག་ལ་ཨ་ནི་ཅིག་ཆོས་ཕྱོགས་ཤ་རང་ཅིག་ཐད་ཀར་འབྲེལ་བ་སྐད་མེད་བསྡད་པའི་བཟོ་འདྲ་ཆགས་བྱས། དེ་འདྲ་ཅིག་ཐོག་ནས་ད་འཛམ་བུ་གླིང་འདི་ག་འདྲ་ཆགས་པ་རེད་ལབ་ན། འཛམ་བུ་གླིང་འདི་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཐོག་ནས་འདུག་སེ་ཡང་འགྲོ་བསྡད་མཁན་ཅིག་ཨ་ནི་གཙོ་ཆེ་ཤོས་ཤེས་ཡོན་གྱི་ཨ་ནི་ང་ཚོ་འགྲོ་སྟངས་འདི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བསྡད་པ་ཅིག་ཆགས་བྱས་དེ་འདྲ་ཅིག་སྒང་ནས་ཕྱིན་འདུག་བ། ད་འདི་ཕྱིན་པའི་ད་འབྲས་བུ་ལ་ཡ་ད་ང་ཚོ་སྤྱི་ཚོགས་ཁོ་ར་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་ཡ་རེད་བ། དེ་དང་འབྲེལ་རེ་ཤེས་ཡོན་ཅིག་དེའི་གོམས་གཤིས་སོགས་རེད་པས། ད་ཀལ་ཅར། Materialistic culture, materialistic life། དེ་འདྲ་ཅིག་ཆགས་འདུག།